ང་དང་ཐད་ཀར་འབྲེལ་བ་ཅིག་ཡོང་གི་ཡོད་རེད། ཁོ་འདུག་བཞག་བཞག་ན། ང་ད་རྒྱ་མི་ཚོང་པ་དེ་འདྲས་ཡོད་རེད། རྒྱ་མི་ལས་བྱེད་པ་དེ་འདྲས་ཡོད་རེད་ད། བྱས་ཙང་ང་རྒྱལ་ཚོང་རེད་ཟེར་མ་ལབ་ཨ། བྱས་ནས། ང་དེ་འདྲའི་ཐུགས་རེ་ཆེ་བའི་སྐབས་སུ་འཛམ་བུ་གླིང་གི་འགོ་ཁྲིད་ཁ་ཤས་ཐུག་པའི་སྐབས་སུ་ལ། སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐོག་ལ་བློ་འཚབ་བྱེད་ཀྱི་འདུག་སྟེ། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་བཞག་ཚར་བའི་རྗེས་ནས་དམངས་གཙོའི་སྒྲིག་འཛུགས་གནས་དགོས་ཀྱི་རེད། འདི་སྒྲིག་འཛུགས་གནས་དགོས་ན་ང་རང་ཚོ་གཞུང་འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་འདྲའི་གི་གོ་སྐབས་ཟིན་པའི་ཐོག་ནས་ཉན་ཞིབ་བྱེད་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་ཡིན་ན་ཨ་རིའི་གྲོས་ཚོགས་ཉན་ཞིབ་ནང་ལ་སླེབས་དགོས་ཀྱི་རེད། ཉེ་ཆར་ཧོང་ཀོང་དང་ཐེ་ཝན་བྱུང་སོང་། བྱས་ཙང་ཨེ་འདྲ་ང་དང་ང་ཚོ་དང་ཕར་ཚུར་ད་ང་ཚོ་སྔས་མ་ཨ་འདྲ་ཞིག་གི་སྐུ་ཚབ་ཅིག་བསྐོས་བྱས་རྒྱ་མི་དང་འབྲེལ་བ་བྱས་པ་དེ་འདྲ་བྱས་པ་རེད། ཨ་ནི་བར་སྐབས་ཅིག་ནས་དེ་མཚམས་དེ་ཆད་པ་རེད། ད་ང་ཚོ་ཡང་སྐུ་ཚབ་ཅིག་བསྐོས་ན། ང་ཚོ་བསྐོས་ཆོག་ཆོག་རེད། རེད་དེ་དུས་དུས་ཨ་འདྲ་བློ་བཟང་སེང་གེ་རང་གཉིས་སྐད་ཆ་བྱུང་། ད་ང་ལ་ང་ཚོ་དེ་ནས་ཅིག་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་སྐུ་ཚབ་བསྐོས་པ་ཡིན་ན་རྒྱ་མིས་དེ་ང་ཚོ་ངོས་ལེན་མེད་ཟེར་ནས་ཚིག་སྡུག་ཅག་ཅིག་བེད་སྤྱོད་བྱས་པ་ཡིན་ན་དེ་ཡག་པོ་མི་འདུག་པ་ཟེར་ཏེ། དེའི་སྐབས་ཀྱི་དབྱེ་འབྱེད་འགྲོ་ཡ་དེ་ལ་གཅིག་བྱས་ན་ཐེ་ཚོམ་ཟེར་ནས་མི་འདུག་འགྱོད་པ་སྐྱེས་མེད་འགྲོ། དེ་འདྲས་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་དང་བོད་མི་མང་བོད་མི་མང་ཟེར་དུས་ད་བོད་མི་མང་དང་བོད་མི་མང་ཚབ་བྱེད་མཁན་སྤྱི་པའི་སྒྲིག་འཛུགས་ག་འདྲས་ཅིག་ནས་ད་བྱུང་ན་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཉེ་རུ་འགྲོ་དགོས་ཀྱི་འདུག་མ་གཞི་ཐག་རིང་རུ་འགྲོ་དགོས་ཀྱི་མི་འདུག་ཟེར་ཡག་གི་བསམ་ཚུལ་དེ་ཤུགས་ཆེན་པོ་སླེབས་མེད་འགྲོ་བསམ་བསམ་རེད། དེ་ལས་ཨ་ད་ང་ལ་ཡ་ཅིག་སྒེར་གྱི་ཐོག་ནས་རྒྱ་མིའི་ཚོང་པ་དེ་འདྲས་དང་ཨ་ནི་རྒྱ་མིའི་ལས་བྱེད་པ་དེ་འདྲས་ཡོང་གི་འདུག་ང་དེ་ཐུག་ག་ཡོང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ང་དེ་འདུག་འབྲེལ་བ་ཞིག་ཡོད་བསྡད་པ་དེ་ཨ་ནི་ཁོ་ཚོས་ཡང་དཔེ་ཅིག་བཙན་བྱོལ་ལ་ང་ཚོ་དཔེ་འབྲེལ་བ་ཁྱོན་ནས་མེད་ཟེར་སོ་སྡུག་ཅག་ཤུགས་ཆེན་པོ་དེ་འདྲ་བཤད་པ་ཡིན་ན་ཡང་འདི་གསལ་རྐྱེན་བྱས་མི་ཡོང་ངས། སྔོན་ལ་འདུག་ང་དང་ཐད་ཀར་འབྲེལ་བ་ཅིག་ཡོང་གི་ཡོད་རེད། ཁོ་འདུག་བཞག་བཞག་ན། ང་ད་རྒྱ་མི་ཚོང་པ་དེ་འདྲས་ཡོད་རེད། རྒྱ་མི་ལས་བྱེད་པ་དེ་འདྲས་ཡོད་རེད་ད། བྱས་ཙང་ང་རྒྱལ་ཚོང་རེད་ཟེར་མ་ལབ་ཨ། བྱས་ནས་ངས་གསལ་པོ་བཤད་ཀྱི་ཡོད། རྒྱ་མི་ཚོ་དེ་ཚང་མ་ལོག་ང་རྒྱ་ནག་ལོག་ཤོག་ཟེར་གི་ང་ལོག་གི་མ་རེད། ཨེ་ནི། རྒྱ་བོད་འབྲེལ་བ་བྱས་དབུ་མའི་ལམ་ཟེར་ཡ་དེ་ངས་ཉམས་མྱོང་མང་པོ་ཕྱོགས་བསྡུས་བྱས། འབད་རྩོལ་མང་པོ་བྱས་པའི་ད་མཐའ་དོན་སྡོམ་རུ་དེ་འདྲ་ཞིག་བརྒྱབ་བྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་འདི་ཁོ་གཏམ་མགོ་ལན་ཆུ་སྐྱ་རེ་སོར་ཞིག་རེད། གཏམ་གྱི་མགོ་དེ་ངས་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་དེ་འདི་འདུག་སེ་ཡིན་བྱས་ནས་ཁྱེད་རང་ཚོ་མི་མང་ཚོ་སྙན་སྒྲོན་ཞིག་མ་ཞུས་ན་ཡང་མ་འགྲིག་པའི་བཟོ་འདྲ་ཅིག་ད་དེ་འདྲ་ཡོང་དུས་ང་ཚོ་དྲི་བ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་བ་ན། བོད་ཀྱི་གནད་དོན་འདི་ག་པར་སླེབས་པ་རེད་ད། དེ་སྔ་ཝི་གུར་རེད། དེ་ག་ནང་བཞིན་རྒྱ་ནག་ལ་གདོང་ལེན་མང་པོ་བྱེད་མཁན་ཅིག་གིས་བོད་ཀྱི་འཐབ་རྩོད་ལ་མིག་དཔེ་ལྟ་དགོས་པ་རེད་ད། ཡིན་ན་ཡང་ང་རང་ཚོ་གི་ད་ལན་གྱི་འཛམ་བུ་གླིང་གི་འཕོ་འགྱུར་འདིའི་ཐོག་ལ་ང་ཚོའི་གནས་སྟངས་འདི་ག་པར་སླེབས་པ་རེད། ང་ཚོ་ལ་ཚད་མཐོན་པོ་རྒྱབ་སྐྱོར་ཞུ་ཐུབ་ཀྱི་ཡོད་རེད་ཡོད་མ་རེད། སྤྱི་ཡོངས་ཀྱི་ཐོག་ནས་གྲོས་འཆར་བཏོན་ཡས་དང་སྤྱི་ཡོངས་ཀྱི་ཐོག་ནས་གཞུང་གི་ཐོག་ནས་གཞུང་འབྲེལ་མ་ཡིན་པའི་ཐོག་ནས་བོད་དོན་ཐོག་ལ་གླེང་སློང་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་གོ་སྐབས་འདི་འདྲའི་ཆེན་པོ་སྐབས་སུ་ལ་ང་ཚོ་གོ་སྐབས་ཤོར་གྱི་མེད་འགྲོ་བསམ་པའི་མཚམས་མཚམས་ང་ཚོར་བ་ཅིག་སླེབས་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་ཆ་འཛམ་བུ་གླིང་གི་འགྱུར་ལྡོག་འདིའི་ནང་ལོགས་ལ། རྒྱ་ནག་གི་དམར་ཤོག་ཚོགས་པ་འདི་བོད་དང་། དེ་ག་ནང་བཞིན་ཤར་ཏུར་ཀི་སི་ཐན། ཧོང་ཀོང་ཙམ་མ་ཡིན་པར་འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་དང་རང་དབང་ལ་ད་ཉེན་ཁ་ཅིག་སླེབས་ཀྱི་ཡོད་པ་ངོས་འཛིན་ཞུ་གི་ཡོད་རེད། ལོ་20 30་གོང་ལ། ད་ལྟ་གྲོས་ཚོགས་གོང་མ་ལ་ང་ཚོ་བགྲོ་གླེང་བྱུང་བ་གཞིར་བཟུང་། རྒྱ་ནག་མཉམ་དུ་ལ་མཐུན་འབྲེལ་བྱས་བྱས་ཚོང་གི་ཚོང་ར་དེ་ཡར་ཁ་སྤེལ་བྱས། ཨ་ནི་རྒྱ་ནག་རང་བཞིན་གྱི་འགྱུར་བ་འགྲོ་གི་རེད་ལབ་ཡ་དེ་ད་ནོར་འཁྲུལ་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད་རེད། དེ་ད་ཆ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་རིའི་སྲིད་འཛིན་རང་གིས་རྒྱ་ནག་གི་སྐུ་ཚབ་ཡོད་ས་རང་ལ་ཨ་ནི་དེ་འདྲའི་བསྒྲགས་གཏམ་བྱེད་ཕྱོགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་ལ་སྲིད་སྐྱོང་ངོས་ནས་ལས་འགུལ་སྤེལ་དགོས་ཀྱི་རེད། བོད་དོན་དྲིལ་བསྒྲགས་ཤུགས་ཆེར་གཏང་དགོས་ཀྱི་རེད་གསུང་གི་འདུག་དངོས་ཡོད་རེད། ཡིན་ན་ཡང་ང་རང་ཚོ་ནམ་རྒྱུན་ནས་གསུངས་བསྡད་དེ་འཐབ་རྩོད་ནང་ལོགས་ལ་ཚོགས་པ་སྒེར་མང་པོ་ཅིག་གིས་ལས་འགུལ་སྤེལ་གྱི་ཡོད་རེད་དེ། མཐའ་དོན་འདི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་བཞག་ཚར་བའི་རྗེས་ནས་བཙན་བྱོལ་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་ཚང་མས་ངོས་འཛིན་ཞུ་གི་ཡོད། ང་རང་ཡང་ངོས་འཛིན་ཞུ་གི་ཡོད། ཡིན་ནའི་ང་ཚོའི་སྒྲིག་འཛུགས་འདི་གི་ད་ལྟའི་གི་གནས་བབ་འདིའི་ནང་ལོགས་ལ། རྒྱ་ནག་མཉམ་དུ་གྲ་སྒྲིག་ཡོད་སྐད་ཆ་བཤད་པའི་སྐབས་སུ་ལ། རྒྱ་ནག་དམར་ཤོག་སྲིད་གཞུང་འདི་ངོས་ལེན་ཞུ་གི་ཡོད་རེད། ཡིན་ན་འཛམ་བུ་གླིང་གིས་འདི་དམངས་གཙོ་ཐོག་ནས་ཉེན་ཁ་ཡོང་གི་འདུག་ལབ་ཀྱི་ཡོད་རེད། ང་ཚོའི་གི་ལངས་ཕྱོགས་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔ་གསར་ཁང་ཁག་ལ་གསལ་བསྒྲགས་ཞུ་བའི་སྐབས་སུ་ལ་བོད་ནང་ལོགས་དམངས་གཙོ་རྩོད་ཀྱི་མེད་ལབ་ཀྱི་ཡོད་རེད། འདི་ང་རང་ཚོའི་གི་ཡིག་ཆ་ཡར་སྤྲད་པའི་ཆ་རྐྱེན་ཡིན་གསུང་གི་ཡོད་རེད། བཙན་བྱོལ་ནང་ལོགས་དམངས་གཙོ་ང་རང་ཚོ་གི་ལག་བསྟར་བྱེད་ཀྱི་ཡོད་གསུང་གི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་ད་ཉེན་ཁ་ཞིག་སླེབས་ཀྱི་འདུག་རྒྱ་ནག་འཛམ་བུ་གླིང་དབང་སྒྱུར་བྱས་ཉེན་ཁ་ཅིག་སླེབས་ཀྱི་འདུག་ན། འདི་འདྲའི་གི་ཆབ་སྲིད་ཁོར་ཡུག་ནང་ལོགས་ལ་ང་ཚོས་གི་ལངས་ཕྱོགས་འདི་འདྲ་ཅིག་ཟིན་བསྡད་པ་ཡིན་ན། འདི་གིས་ང་ཚོ་གོ་སྐབས་ག་ཚད་ཅིག་སླེབས་ཀྱི་འདུག་འཛམ་བུ་གླིང་ནང་ལོགས་དཔོན་རིགས་དང་། ལྷག་པར་དུ་རྒྱལ་ཁབ་ཁག་མང་པོ་ཅིག་གི་མི་མང་གི་ཐོག་ལ་གནས་སྟངས་གཅིག་རེད་དེ། དོན་དམ་པ་ལ་འགན་འཁྱེར་མཁན་གྱིས་ཏན་ཏན་འདི་ཐོག་ལ་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་འགྱུར་བ་ཆེན་པོ་ཅིག་བཏང་ཡ་གི་གནས་བབ་ད་ལྟ་མེད་འགྲོ། ཡིན་ནའི་བགྲོ་གླེང་བྱས་དུས་ཚོད་ཅིག་ངས་སླེབས་བཞག་བསམ་གྱི་འདུག་བོད་ནང་ལོགས་ཀྱི་བོད་མི་ཚོ་གི་ད་ལྟ་བའི་བློས་བཏང་བྱས་བྱས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དང་དེ་ག་ནང་བཞིན་བཙན་བྱོལ་ང་རང་ཚོ་གཞུང་ལ་བློ་གཏད་ཐོག་ནས་འཐབ་རྩོད་བྱས་པའི་ཐོག་ནས་ད་ལྟ་ཡང་བོད་འདི་དབང་སྒྱུར་བྱས་རེད་དེ། ཡིན་ན་ཡང་ཁོང་ཚོ་ལ་བདག་དབང་མེད་པ་འདི་འཛམ་བུ་གླིང་ལ་ཡོངས་གྲགས་རེད། ཡིན་ན་ཡང་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་གྲ་སྒྲིག་ཡོད་ལབ་པའི་སྐབས་སུ་དམངས་གཙོའི་སྒྲིག་འཛུགས་འདི་ང་ཚོ་ངོས་ལེན་ཡོད་ལབ་དུས་བདག་དབང་འདི་ཤོར་གྱི་ཡོད་རེད་བསམ་གྱི་འདུག་མཚམས་མཚམས། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ཏན་ཏན་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། འགྱུར་བ་ཆེན་པོ་བཏང་ཡག་གི་གནས་བབ་ཡོད་ཀྱི་མ་རེད་དེ། དགོངས་པ་བཞེས་ཀྱི་ཏན་ཏན་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་བཞེས་པའི་ཐོག་ནས་བོད་ནང་ལོགས་ཀྱི་བོད་མི་ཚོ་ལ་ང་ཚོ་བརྡ་ལན་ག་རེ་བཏང་གི་རེད། མ་འོངས་པ་ཁོར་ཡུག་ཅིག་གི་ཐོག་ནས་གོ་སྐབས་ཆེན་པོ་ཅིག་རག་ན། ང་ཚོས་ཀྱི་བསམ་བློ་བཏང་སྟངས་ཐོག་ནས་ལས་ཀ་བྱེད་སྟངས་ཐོག་ནས་གོ་སྐབས་དེ་ཟིན་ཐུབ་ཀྱི་རེད་མ་རེད། འགྱུར་བ་ཆེན་པོ་འགྲོ་ཡ་ལ་སྐབས་རེ་ཉི་མ་གཅིག་གཉིས་ནང་ལ་འགྱུར་བ་འགྲོ་གི་ཡོད་རེད། འཛམ་བུ་གླིང་ནང་ལོགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་མ་USSR་ལ་ག་འདྲས་བྱུང་རེད། དེ་ག་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་སྲིད་དབང་སྒེར་གཅོད་པ་ཡོང་གི་མ་རེད། འཛམ་བུ་གླིང་གི་ཉམས་ཞིབ་པ་མཁས་པ་ཆེན་པོ་གིས་ཡོང་གི་མ་རེད་ལབ་པའི་སྐབས་སུ་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད། མའོ་ཙེ་ཏུང་གིས་ག་རེ་ལབ་པ་རེད། སློབ་ཕྲུག་གི་ལས་འགུལ་ལ་གཉའ་གནོན་བྱེད་མཁན་གནས་ཐུབ་ཀྱི་མ་རེད་ལབ་རེད། ད་ལྟའི་རྒྱ་ནག་བྱེད་སྟངས་འདི་གིས་ཧོང་ཀོང་ནང་ལོགས་ལ་ག་འདྲས་གཉའ་གནོན་བྱེད་ཀྱི་འདུག་ཟླ་བ་བཞི་ལྔ་གི་ལས་རིམ་ནང་ལོགས་ལ། ལས་འགུལ་ནང་ལོགས་ལ། ཕྲུ་གུ། སློབ་ཕྲུག་1500འཛིན་བཟུང་བྱས་པ་རེད། འཛིན་བཟུང་བྱེད་མཁན་ལོ་ཆུང་ཤོས་དེ་ལོ་12རེད། དེ་འདྲའི་གི་སོ་སོའི་གི་བློས་བཏང་བྱས། གཉའ་གནོན་ལ་ཡར་སྒེར་ལངས་བྱས་པའི་ཐོག་ནས་ད་ལྟ་ཧོང་ཀོང་ནང་ལ་འགྱུར་བ་འགྲོ་གི་ཡོད་རེད། ཧོང་ཀོང་ཉེ་ཆར་ཁྲིམས་འཆར་འདི་བཀག་ཐུབ་པ་དང་རྒྱལ་ཁ་ཐོབ་པ་དེ་ཁོང་ཚོ་གི་སྒེར་ལངས་བྱས་པའི་ཐོག་ནས་རེད། ང་ཚོ་གི་སྒེར་ལངས་བྱས་ཀྱི་གནས་སྟངས་དེ་ག་འདྲ་ཡོང་གི་རེད། དེ་དགོངས་པ་བཞེས་དགོས་བསམ་གྱི་འདུག་བོད་ནང་ལོགས་བོད་མི་ཚོ་གི་སྒེར་ལངས་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོའི་ངོས་ནས་བརྡ་ལན་ག་རེ་བཏང་གི་རེད། ཨེ་ནི། རྒྱ་བོད་འབྲེལ་བ་བྱས་དབུ་མའི་ལམ་ཟེར་ཡ་དེ། ངས་ཉམས་མྱོང་མང་པོ་ཕྱོགས་བསྡུས་བྱས། འབད་རྩོལ་མང་པོ་བྱས་པའི་ད་མཐའ་དོན་སྡོམ་རུབ་དེ་འདྲ་ཞིག་བརྒྱབ་བྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཡང་འདི་ཁོ་གཏམ་མགོ་ལན་ཆུ་སྐྱ་རེ་བཟོ་ཞིག་རེད། གཏམ་གྱི་མགོ་དེ་ངས་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་དེ་འདི་འདུག་སེ་ཡིན་བྱས་ནས་ཁྱེད་རང་ཚོ་མི་མང་ཚོ་སྙན་སྒྲོན་ཞིག་མ་ཞུས་ན་ཡང་མ་འགྲིག་པའི་བཟོ་འདྲ་ཞིག་ཡ་བ་ས་དེ་འདྲ་སྐད་ཆ་འདྲ་མི་འདྲ་བཤད་དེ་གི་འདྲ་འདུག་ཨ། རང་བཙན་ཟེར་ལབ་ན་སེམས་ཤུགས་ཡོད་པའི་བཟོ་འདྲ་ཞིག་རང་སྐྱོང་ཟེར་ལབ་ན་སེམས་ཤུགས་མེད་པའི་བཟོ་འདྲ་ཞིག་དེ་འདི་འདྲ་མ་རེད་ད། ཁྱེད་རང་ཚོ་མགོ་སྐོར་མ་ཐེབས་ལ་ཤེས་སོང་ཨ། ཡང་ནི་དངོས་གནས་རང་ཅིག་ཁྱེད་རང་ཚོ་མི་རང་བཙན་རང་གི་པའི་བསམ་བློ་ཡོད་པ་དེ་འདྲ་ཡིན་ན་རང་བཙན་སྒྲུབ་ཆོག་གི་རེད། རང་བཙན་ག་འདྲས་སྒྲུབ་ག་ཡང་རང་བཙན་དགོས་ཡོད་རང་བཙན་དགོས་ཟེར་སྐད་རྒྱབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། རང་བཙན་ག་འདྲས་སྒྲུབ་ག་མི་དགྲ་ཁ་གཏད་བཟོས་ན་ང་ཚོ་རྒྱ་མི་བརླག་ཁག་གི་རེད་ཁག་གི་མ་རེད། ང་ཚོ་བཙན་བྱོལ་ད་འབུམ་གཅིག་མ་གཏོགས་ཡོད་མ་རེད། ད་དེ་ནང་ནས་ང་ཚོ་རྒན་རྒོན་ཚོ་ཡི་མེ་མདའ་ཁྱེར་ཅིག་ཕྱིན་པ་ཡིན་ནའི་དེ་ཤི་ཁ་འགྲོ་ཡ་བཟོ་ཞིག་མ་གཏོགས་ཕན་ཐོགས་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གཞན་པ་ད་ཕལ་ཆེར་ཁྲི་ཁ་ཤས་ཤིག་ཡོད་འགྲོ། ག་རེ་ཕན་ཐོགས་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་ད་གཞིས་ལུས་རྒྱ་ཆེ་མི་མང་ས་ཡ་6་གི་ནང་ལོགས་ལ་ཕལ་ཆེར་ས་ཡ་གཅིག་གཉིས་ཅིག་གིས་ཡར་ལངས་པ་ཡིན་ནའི་རྒྱ་མི་ས་ཡ་ག་རེ་དེ་དུང་ཕྱུར་13། བྱས་ཙང་ཀ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཞིག་རེད། ག་འདྲ་བརླག་གི་རེད། བརླག་གི་མ་རེད་བ། ཁྱེད་ཚོ་ཁམས་པ་དེ་ཚོ་བྲལ་ཏེ་ཁམས་པའི་ཞེན་ཁོག་ཤར་འདུག་ག་ཡ། ང་ཨ་མདོ་རེད། སྐྱེས་ས་ཨ་མདོ་རེད། ཡིན་ནའི་འཚར་ལོངས་བྱེད་ས་ལྷ་ས་ནས་ཡོང་པ་ཡིན་དུས་ཙང་ནས། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ཚོགས་འདུ་མང་པོ་ཚོགས་ཀྱི་རེད། ཉེ་བའི་དུས་ལ་ད་5་དང་50་དང་ད་ག་ནང་བཞིན་དམིགས་བསལ་ཚོགས་ཆེན་ཐོག་ལ་བགྲོ་གླེང་མང་པོ་ཡོང་གི་རེད། དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་བགྲོ་གླེང་བྱེད་དགོས་ཀྱི་རེད་བསམ་གྱི་འདུག་འགྱུར་བ་བཏང་སྟངས་ཀྱི་གནས་བབ་ཡོད་ཀྱི་མ་རེད། ཞུ་ས་ག་བ་ཡོད་ན་ང་ཚོ་ཞུ་ཡས་ཀྱི་དུས་ཚོད་ཅིག་སླེབས་རེད་བསམ་གྱི་འདུག་དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་འགྱུར་བ་འདིའི་ཐོག་ནས་དུས་ཚོད་ག་ཚད་ཅིག་འགྲོ་གི་ཡོད་པ་ཡིན་ན་ང་ཚོའི་བཙན་བྱོལ་སྒྲིག་འཛུགས་ང་རང་ཚོ་གཞུང་འདི་གནས་དགོས་ཀྱི་རེད། ང་དེ་འདྲའི་ཐུགས་རེ་ཆེ་བ་སྐབས་སུ་འཛམ་བུ་གླིང་གི་འགོ་ཁྲིད་ཁ་ཤས་ཐུག་པ་སྐབས་སུ་ལ་ སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཐོག་ལ་བློ་འཚབ་བྱེད་ཀྱི་འདུག་སྟེ། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་བཞག་ཚར་བའི་རྗེས་ནས་དམངས་གཙོའི་སྒྲིག་འཛུགས་གནས་དགོས་ཀྱི་རེད། འདི་སྒྲིག་འཛུགས་གནས་དགོས་ན་ང་རང་ཚོ་གཞུང་འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་འདྲའི་གི་གོ་སྐབས་ཟིན་པའི་ཐོག་ནས་ཉན་ཞིབ་བྱེད་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་ཡིན་ན་ཨ་རིའི་གྲོས་ཚོགས་ཉན་ཞིབ་ནང་ལ་སླེབས་དགོས་ཀྱི་རེད། ཉེ་ཆར་ཧོང་ཀོང་དང་ཐེ་ཝན་བྱུང་སོང་། དཔལ་ལྡན་གྲོས་ཚོགས་ཚོགས་གཙོ་ཡིན་ན་བཅར་དགོས་ཀྱི་རེད། ང་ཚོ་དམངས་གཙོ་སྒྲིག་འཛུགས་འདི་ག་ཚད་གལ་ཆེན་པོ་ཡིན་པ། དེ་སོང་ཙང་ང་ཚོ་དངོས་གནས་གོ་སྐབས་ལེན་ཡ་མང་པོ་ཞེ་པོ་ཅིག་འདུག་གོ་སྐབས་ལེན་དགོས་ཀྱི་འདུག་བསམ་གྱི་འདུག་དེ་ང་རང་གི་བསམ་ཚུལ་ཡིན། ལན་གནང་བ་ཡིན་ན་རེད། མ་གནང་ཡོད་ན་རེད། སོ་སོ་ངོས་ནས་འབོད་སྐུལ་བྱས་ནས་ལྷག་པར་དུ་རྒྱ་ཆེ་མི་མང་བོད་ནང་ལོགས་བོད་མི་ཚོ་ལ་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་འཐབ་རྩོད་མུ་མཐུད་ནས་བྱེད་ཀྱི་ཡིན་པའི་ཚོར་བ་ཅིག་སྟོན་ཡ་གི་འདོད་པ་བྱུང་སོང་། ཐུགས་རྗེ་གནང་། དཔལ་ལྡན་སྲིད་ཟུར་མཆོག་ང་དེ་འདྲའི་ཐུགས་ཁྲལ་ཆེ་བའི་སྐབས་སུ་འཛམ་བུ་གླིང་གི་འགོ་ཁྲིད་ཁ་ཤས་ཐུག་པའི་སྐབས་སུ་ལ། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཐོག་ལ་བློ་འཚབ་བྱེད་ཀྱི་འདུག་སྟེ། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་བཞག་ཚར་བའི་རྗེས་ནས་དམངས་གཙོའི་སྒྲིག་འཛུགས་གནས་དགོས་ཀྱི་རེད། འདི་སྒྲིག་འཛུགས་གནས་དགོས་ན་ང་རང་ཚོ་གཞུང་འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་འདྲའི་གི་གོ་སྐབས་ཟིན་པའི་ཐོག་ནས་ཉན་ཞིབ་བྱེད་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་ཡིན་ན་ཨ་རིའི་གྲོས་ཚོགས་ཉན་ཞིབ་ནང་ལ་སླེབས་དགོས་ཀྱི་རེད། ཉེ་ཆར་ཧོང་ཀོང་དང་ཐེ་ཝན་བྱུང་སོང་། དཔལ་ལྡན་གྲོས་ཚོགས་ཚོགས་གཙོ་ཡིན་ན་བཅར་དགོས་ཀྱི་རེད། ང་ཚོ་དམངས་གཙོ་སྒྲིག་འཛུགས་འདི་ག་ཚད་གལ་ཆེན་པོ་ཡིན་པ། དེ་སོང་ཙང་ང་ཚོ་དངོས་གནས་གོ་སྐབས་ལེན་ཡ་མང་པོ་ཞེ་པོ་ཅིག་འདུག་གོ་སྐབས་ལེན་དགོས་ཀྱི་འདུག་བསམ་གྱི་འདུག་དེ་ང་རང་གི་བསམ་ཚུལ་ཡིན། ལན་གནང་བ་ཡིན་ན་རེད། མ་གནང་ཡོད་ན་རེད། སོ་སོ་ངོས་ནས་འབོད་སྐུལ་བྱས་ནས་ལྷག་པར་དུ་རྒྱ་ཆེ་མི་མང་བོད་ནང་ལོགས་བོད་མི་ཚོ་ལ་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་འཐབ་རྩོད་མུ་མཐུད་ནས་བྱེད་ཀྱི་ཡིན་པའི་ཚོར་བ་ཅིག་སྟོན་ཡ་གི་འདོད་པ་བྱུང་སོང་། ཐུགས་རྗེ་གནང་། དཔལ་ལྡན་སྲིད་ཟུར་མཆོག་འབྲེལ་བ་འདི་དང་ད་ལྟ་འདི་དྲི་བ་བཏང་རྒྱུ་འདི་གི་བརྗོད་གཞི་འདི་དང་ནི་ད་ལྟ་དངོས་སུ་གི་རྒྱབ་ལྗོངས་འདི་འདི་མ་རེད་དོ། བྱེད་དུས་སྐབས་སུ་ལ་ད་འདི་ན་རིམ་འདི་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་འདི་ཁོ་བཀའ་དྲིན་ང་ཚོ་གི་བོད་མི་ཡོངས་ཀྱི་ད་གང་ཅི་བཀའ་དྲིན་གསབ་མ་ཐུབ་ཡ་གི་འདི་འདྲ་ཞིག་རེད། འདི་ཡིན་དུས་སྐབས་སུ་ལ་འདི་མུ་མཐུད་ནས་ང་ཚོ་ལ་ད་གང་ཅི་ཡང་ནས་བསྐྱར་དུ་ཡང་སྲིད་འདི་ཚོ་ཡང་སེ་ཡང་སེ་ཕེབས་དགོས་ཀྱི་རེད་མ་གཏོགས་ཀྱི་སྐུ་ཕྲེང་15་གཅིག་པོ་མ་རེད། 16 17་ག་ཚོད་ཆགས་ཀྱི་ཡོད་པ་ན་མུ་མཐུད་ནས། ད་གཅིག་གིས་ད་ལྟ་རྣམ་པ་ཚོ་གྲོས་ཆོད་བཞག་པའི་དེ་རྦད་དེ་འགོ་བརྗོད་དེ་ཚོ་ཅིག་ཀློག་ཡོང་པ་ཡིན་ན་ཅིག་ཤོག་གྲངས་གཉིས་ལྷག་རྦད་དེ་ད་བཀའ་དང་བསྟན་བཅོས་ཚང་མ་རྦད་དེ་ལུང་དྲངས་ནས་བོད་མི་མང་དང་སྤྱན་རས་གཟིགས་ཀྱི་འབྲེལ་བ་དེ་ཚོ་རྦད་དེ་ཅིག་འཁོད་འདུག་ཡིན་ན་ད་ད་ལྟ་བར་དུ་ཅིག་བོད་པ་ཚོའི་ངོས་ནས་ཅིག་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་གི་འབྲེལ་བ་ཟེར་ཧ་ལམ་བགྲོ་གླེང་བྱེད་མྱོང་ཡོད་ཀྱི་མ་རེད། དེ་འབྲེལ་བ་དེ་བསམ་བློ་འཁོར་མྱོང་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ད་ཉེ་བའི་ཟླ་བ་ཁ་ཤས་དང་ལོ་རེ་ཟུང་ནས་ཅིག་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་འབྲེལ་བ་ཟེར་ཡ་སོགས་ར་ཅིག་འདི་འདྲ་ལ་ཅིག་བགྲོ་གླེང་གསར་པ་ཅིག་ཡོང་གི་ཡོད་པ་དང་འདི་ལ་ཅིག་མི་མང་གི་གོ་བ་ར་མ་སོང་ན་ག་རེ་ག་རེ་ཅིག་ལེན་གྱི་འདུག་ཁྱེད་རང་གིས་བལྟས་ན་འདི་འགྲེལ་བཤད་དེ་ནན་པོ་བྱས་ནས་བོད་པའི་སྤྱི་ཚོགས་ག་རེ་བྱས་ནས་ད་ངོ་སྤྲོད་བྱེད་དགོས་ཐུག་གི་ཡོད་རེད། ད་གཅིག་འདི་མིན་འགྲོ། ཚོགས་ཆེན་དམིགས་བསལ་ཚོགས་ཆེན་གཉིས་པའི་སྐབས་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ད་ཆོས་སྲིད་སྐུ་དབང་ནས་མར་བཞག་གནང་ཡ་ད་ཨ་ནི་བོད་གཞུང་དང་འབྲེལ་བ་ད་ཁ་ཁ་འགྲོ་ཡག་གི་དེ་སྐབས་དེ་དམིགས་བསལ་ཚོགས་ཆེན་སྒང་བྱུང་བ་རེད་པ། དེ་འདྲ་ཡིན་ཙང་དམིགས་བསལ་ཚོགས་ཆེན་སྐབས་དེ་དཔེར་ན་ང་ཡི་དེ་དུས་ཚོགས་ཆེན་གཉིས་པ་དེ་སྒང་དེ་བཅར་ཡག་བྱུང་། བཅར་ཡག་བྱུང་། ང་ཡོད་པའི་ཚོགས་ཆུང་དང་ཚོགས་ཆུང་བརྒྱད་ད་གང་ལྟར་ཚོགས་ཆུང་10འི་ནང་ནས་ཚོགས་ཆུང་དགུས་རྒྱལ་བ་རིན་པོ་ཆེ་བོད་གཞུང་དང་འབྲེལ་བ་བཅད་ཡག་དེ་ངོས་ལེན་མེད་པ། བོད་གཞུང་གི་མིང་འདི་བཙན་བྱོལ་བོད་མི་ཁ་ས་དབུས་བོད་མིའི་སྒྲིག་འཛུགས་ལ་སྒྲིག་འཛུགས་གཅིག་མིང་བསྒྱུར་ཡག་དེ་ལ་ངོས་ལེན་མེད་ཟེར་ཕྱིན་པ་རེད། ཡིན་ནའི་མཐའ་མའི་ཐག་གཅོད་དེ་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡིན་ནའི་རེད། དགོངས་ཚུལ་ཐོག་ནས་ད་རྒྱལ་བ་རིན་པོ་ཆེ་རེད་པ། ཏཱ་ལའི་བླ་མ་དང་བོད་གཞུང་ཟེར་སྒྲིག་འཛུགས་འདི་དབྱེ་འབྱེད་འགྲོ་ཡག་གི་དེ་འདྲ་བྱུང་བ་རེད། ཁོས་དེ་འདྲ་ཡིན་ཙང་ད་འདས་པའི་ལོ་ལྔ་དྲུག་ནང་ལ་བོད་མི་མང་གཅིག་བྱས་ན་གཞི་ནས་བསྐྱར་དུ་གཉིད་རུ་སད་བྱས་དེའི་སྐབས་ཀྱི་དབྱེ་འབྱེད་འགྲོ་ཡག་འདི་ལ་གཅིག་བྱས་ན་ཐེ་ཚོམ་ཟེར་ནས་མི་འདུག་འགྱོད་པ་སྐྱེས་མེད་འགྲོ། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་དང་བོད་མི་མང་བོད་མི་མང་ཟེར་དུས་ད་བོད་མི་མང་དང་བོད་མི་མང་ཚབ་བྱེད་མཁན་སྤྱི་པའི་སྒྲིག་འཛུགས་ག་འདྲ་ཅིག་ནས་ད་བྱུང་ན་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཉེ་རུ་འགྲོ་དགོས་ཀྱི་འདུག་མ་གཞི་ཐག་རིང་རུ་འགྲོ་དགོས་ཀྱི་མི་འདུག་ཟེར་ཡག་གི་བསམ་ཚུལ་དེ་ཤུགས་ཆེན་པོ་སླེབས་མེད་འགྲོ་བསམ་བསམ་རེད། འདི་འདྲས་ཀྱི་ཐོག་ནས་གཅིག་བྱས་ནས་གྲོས་གཞི་དེ་སླེབས་མེད་འགྲོ། ད་ངས་གྲོས་གཞི་འབྱུང་ཁུངས་དེ་གསལ་པོ་དེ་འདྲའི་འགྲེལ་བཤད་ཞིབ་དྲགས་པོ་སྐྱོན་མཁན་དེ་མི་འདུག་དེ་ང་རའི་བསམ་ཚུལ་བྱས་ན་དེ་འདྲ་རུ་བྱུང་། དེ་འདྲ་ཡིན་ཙང་ད་འདས་པའི་ལོ་ལྔ་དྲུག་ནང་ལ་བོད་མི་མང་གཅིག་བྱས་ན་གཞི་ནས་བསྐྱར་དུ་གཉིད་རུ་སད་བྱས་དེའི་སྐབས་ཀྱི་དབྱེ་འབྱེད་འགྲོ་ཡག་འདི་ལ་གཅིག་བྱས་ན་ཐེ་ཚོམ་ཟེར་ནས་མི་འདུག་འགྱོད་པ་སྐྱེས་མེད་འགྲོ། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་དང་བོད་མི་མང་བོད་མི་མང་ཟེར་དུས་ད་བོད་མི་མང་དང་བོད་མི་མང་ཚབ་བྱེད་མཁན་སྤྱི་པའི་སྒྲིག་འཛུགས་ག་འདྲ་ཅིག་ནས་ད་བྱུང་ན་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཉེ་རུ་འགྲོ་དགོས་ཀྱི་འདུག་མ་གཞི་ཐག་རིང་རུ་འགྲོ་དགོས་ཀྱི་མི་འདུག་ཟེར་ཡག་གི་བསམ་ཚུལ་དེ་ཤུགས་ཆེན་པོ་སླེབས་མེད་འགྲོ་བསམ་བསམ་རེད། འདི་འདྲས་ཀྱི་ཐོག་ནས་གཅིག་བྱས་ནས་གྲོས་གཞི་དེ་སླེབས་མེད་འགྲོ། ད་ངས་གྲོས་གཞི་ འབྱུང་ཁུངས་དེ་གསལ་པོ་དེ་འདྲའི་འགྲེལ་བཤད་ཞིབ་ཕྲ་པོ་སྐྱོན་མཁན་དེ་མི་འདུག་དེ་ང་རའི་བསམ་ཚུལ་བྱས་ན་དེ་འདྲ་རུ་བྱུང་།